བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ལྟ་ཁ་སང་ནས་ཉེ་ཆར་དྲ་གྲོགས་ཁ་ཤས་ཅིག་གིས་དེ་ནས་ད་ལྟ་འཛུམ་ལས་བྱོས་བ་དེ་ནས་ད་དྲ་ཐོག་ཚོགས་འདུ་ཚོགས་ཡ་དང་དྲ་ཐོག་ནས་ད་ལྟ་མི་མང་པོ་ཆ་སྐད་ཆ་བཤད་བསྡད་དེ་འདྲ་ཅིག་སྙིང་རྗེ་ཅིག་ད་འོ་དེའི་སྐོར་ལ་ནི་བེད་སྤྱོད་བཏང་སྟངས་ཤིག་བརྙན་ཐུང་བཟོ་རོགས་ཞེས་ལབ་སོང་། དེ་འདྲ་ཡིན་དུས་དེ་ནས་ངས་དེ་རིང་དེའི་སྐོར་བརྙན་ཐུང་ཞིག་བཟོ་ན་བསམ་སོང་། ད་ག་ནང་བཞིན་གྱི་ད་ལྟ་ནས་འཛུམ་ལབ་ཡ་དེ་ཡང་ཁོ་རང་བཟོ་མཁན་ད་ཞེ་དྲག་རྒྱ་མི་མ་རེད། དེ་ཡིན་ན་ཁོ་རང་གི་ད་ལྟ་ད་མི་གི་ཨ་མ་གི་ད་ལྟ་ད་བརྙན་ཐུང་རིགས་ཅིག་བཞག་ས་ད་ལྟ་སར་ཝར་ལབ་ཡ་ཅིག་ཡོད་རེད། དེ་རྒྱ་ནག་ལ་ཡོད་རེད་ཟེར་ནས་ཡང་དེ་བར་དེ་རྙོག་དྲ་ལྷག་དེ་སོང་། དེ་འདྲ་ཡིན་དུས་ཡང་དེ་ལྟ་ཆ་ལས་ད་ལྟ་ཇི་ཨོ་ཀམ་པ་ནི་གི་ཡང་ཇི་ཨོ་མིཊ་ཟེར་མཁན་མཉེན་ཆས་དེ་ལྟ་གཅིག་པ་གཅིག་རྐྱང་གཅིག་བཟོས་ཀྱི་འདུག་བྱས་ཙང་ད་དེ་གཉིས་ཆ་ལ་ཁོ་རང་ཡང་ད་ལས་ཀ་བྱེད་སྟངས་དང་ད་ལྟ་བ་གཅིག་ཚར་ཚར་བྱས་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའང་ད་ལྟ་ཇི་ཨོ་དེ་ཏོག་ཙམ་ནས་ཐོན་གསར་པ་སོང་ཙང་ཏོག་ཙམ་ཁོ་ལས་ཡང་སྐྱོན་ཆ་ར་ཏོག་ཙམ་མང་ཡོད་ས་མ་གཏོགས་གཞན་པ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་དེ་ནས་དེ་ད་དེ་གཉིས་ཀྱི་ཁ་བྱང་ཆ་ལ་ཁ་བྱང་ག་འདྲ་བཟོ་གི་ཡོད་མེད་དང་དེ་གཅིག་ཆ་ལ་སྟོན་ཡ་ཡིན། དཔེར་ན་དང་པོ་དེ་མཉེན་ཆས་ཁོ་རང་དེ་ཁ་ཕྱེ་ཚར་བ་ཡིན་ན་ད་ག་རང་གཅིག་པ་གཅིག་རྐྱང་ནི་ཁོ་རང་ཁ་ཕྱེ་ཚར་བ་དུས་ད་ཤར་ངོས་གཅིག་པ་ཚང་མ་གཅིག་པ་གཅིག་རྐྱང་རེད་དོ། ད་ག་ནང་བཞིན་གྱི་དེ་ནས་དེ་ནང་ལ་ད་ལྟ་ཇོན། ད་ག་ནང་བཞིན་དེ་ནང་ལ་དེ་ནས་ཇོན་མི་ཊིང་ལབ་ཡ་ཅིག་དེ་ལ་བལྟས་པ་ཡིན་ན་ད་ག་རང་ཨ་ནི་དེ་ནང་ལོགས་ཀྱི་ད་ཁྱད་ཆོས་གཅིག་པ་གཅིག་རྐྱང་བྱས། ད་ག་ནང་བཞིན་གང་དེ་ད་སོ་སོ་དེ་ལ་མིང་འབྲི་ས་བྱས། དེ་ནས་གང་དང་པོ་དེ་ལ་ཨ་ནི་ཕ་གི་ནས་ད་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་ན་དེ་གི་གཙོ་སྐྱོང་བྱེད་མཁན་སུ་ཡིན་ན་དེ་གི་ཁོ་རང་གི་ཡང་ཚོགས་འདུ་ཚོགས་ཤུལ་ལ་ནི་ད་ལྟ་དྲ་ཐག་ཅིག་བཏང་ཡོད་རེད། དེ་བཏང་ས་བླུགས་ས་གི་ས་ཆ་དེ་བྱས། དེ་གི་འོག་ལ་ནི་སོ་སོ་གི་མིང་བྱས། དེ་ནི་ད་སོ་སོ་གི་སྐད་དེ་དགོས་དགོས་ན་སྐད་དེ་ཡག་ཡག་བྱས། ད་ག་ནང་བཞིན་ད་བརྙན་ཐུང་ད་བི་ཌི་ཡོ་བྱོས་ར། ད་བི་ཌི་ཡོ་བེད་སྤྱོད་བཏང་གི་ན་བི་ཌི་ཡོ་དེ་ཡག་ལ་སོགས་པ་དེ་འདྲ་ཡང་སོ་སོ་དོ། ད་ག་ནང་བཞིན་གྱི་དེ་ནི་ད་ལྟ་ཇོན་མི་ཊིང་ལབ་ཡ་བྱས་པ་ཡིན་ན་ཁོ་དམིགས་བསལ་ཁ་བྱང་བཟོ་དགོས་མི་འདུག་ཡིན་ན་ཡང་ད་སོ་སོ་གི་ངོས་ནས་ད་ཅིག་མ་ཚོགས་འདུ་འདྲ་བོ་དེ་འདྲ་གི་ད་འཛིན་སྐྱོང་བྱས་པ་ཡིན་ན་དེ་ཚོ་ལ་དགོས་དགོས་རེད། ད་ག་ནང་བཞིན་ད་ཁོ་གཉིས་ཚང་མ་དེ་ཚོ་ཁྱད་ཆོས་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་དེ་ནི་ད་འོག་དེ་ལ་བལྟས་པ་ཡིན་ན་ཨ་ནི་སའིན་ཨབ་ལབ་ཡ་གཅིག་དང་སའིན་ཨིན་ལབ་ཡ་གཉིས་ཁོ་རང་ཨོབ་ཤན་གཉིས་འདུག་ད་ལྟ་སའིན་ཨིན་ལབ་ཡ་དེ་འདྲ་བོ་ཡིན་པ་ཡིན་ན་ད་ཁ་བྱང་བཟོ་ས་ནང་དུ་བྱས་ཡ་དེ་རེད། ཁོ་རང་གཉིས་གཅིག་པ་གཅིག་རྐྱང་འདུག་ད་དེ་ནི་སའིན་ཨབ་ལབ་ཡ་དེ་ག་ལ་ནི་ད་གཅིག་དེ་ག་གནས་པ་ཡིན་ན་དེ་ནི་དེ་ནང་ལ་ད་ལྟ་དེ་བརྗོད་ར། ད་དེ་ནི་ཁ་བྱང་བཟོ་སྟངས་འདྲ་བོ་བརྗོད་ར། དེ་ག་ལ་དང་པོ་ཨ་ནི་ཇི་ཨོ་འདྲ་བོ་ཡིན་པ་ཡིན་ན་ཇི་ཨོ་མིཊ་འདྲ་བོ་ཡིན་ན་ཁོ་རང་གི་ད་ག་རང་ཁ་པར་འདྲ་བླུགས་ས་དང་མིང་བླུགས་ས་སླེབས་ཀྱི་འདུག་ཡིན་ན་ཡང་ད་ལྟ་ཨ་ནི་ད། ཨ་ནི་འཛུམ་ལབ་ཡ་དེ་ནང་ལ་དང་པོ་སོ་སོ་གི་སྐྱེས་ལོ་སྐྱེས་ཚེས་འདྲ་བོ་གཅིག་བདམས། ད་སྐྱེས་ལོ་སྐྱེས་ཚེས་དེ་ག་འདྲ་ཞིག་བདམས་དགོས་ད། སོ་སོ་ག་རེ་བདམས་དགོས་ཡ་དེ་ཅིག་བདམས། དེ་བདམས་ཚར་བ་ཡིན་ན་དེ་ནི་ཨ་ནི་ཕར་འགྲོ་བ་ཡིན་ན་དེ་ནི་ཁོ་དེ་བླུགས་ས་སླེབས་ཀྱི་འདུག་ཨི་མེལ་ཨའི་ཌི། ད་གློག་འཕྲིན་ལབ་ཀྱི་འདུག་དེ་བླུགས་ས་སླེབས་ཀྱི་ཡོད་རེད། དེ་ད་ལྟ་ད་ཇི་ཨོ་འདྲ་བོ་ཆ་བཞག་པ་ཡིན་ན་ཁོ་ལ་ཁ་པར་འདྲ་དེ་ཨི་མེལ་གཉིས་ཀ་བརྒྱུད་ནས་ཁ་བྱང་བཟོ་ཡ་འདུག་ཡིན་ན་ཡང་ད་ལྟ་དེ་ཨ་ནི་འཛུམ་ལབ་ཡ་དེ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཨི་མེལ་ཨའི་ཌི་གཅིག་པོ་ཅིག་བཟོ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་འཛུམ་དེ་ནང་ལ་ཨི་མེལ་ཨའི་ཌི་དེ་བླུགས། ཨ་ནི་ཕར་ཕྱོགས་དེ་ནི་ད་ཇི་ཨོ་ལ་སོ་སོ་ཁ་པར་འདྲ་བླུགས་ན་ག་རེ་བླུགས་དགོས་ན་བླུགས། དེ་ནས་འོག་དེ་ལ་ནི་སོ་སོ་གི་མིང་བཅོས་ར་མིང་དེ་བླུགས། དེ་ནས་ཁོ་རང་སའིན་ཨབ་ལབ་ཡ་དེ་ག་ཕར་གནས་བྱས་ན་དེ་ནས་ཁོ་རང་གཉིས་ཆགས་འགྲོ་གི་རེད། དེ་ནས་ཆགས་ཚར་བ་ཡིན་ན་དེ་ནས་ད་ལྟ་འཛུམ་དེ་ལ་ཡིན་པ་ཡིན་ན་ཁོ་རང་གི་ཨི་མེལ་བརྒྱུད་ནས་ད་ལྟ་ཨ་ནི་ཁོ་རང་གི་ད་དེ་ཡ་བྱེད་དགོས་དགོས་ར། ག་ལ་ད་ཁ་བྱང་དེ་ཡ་ཨ་ནི་ཨེག་ཊི་ཝེ་ཊི་བྱེད་དགོས་དགོས་རེད། ཨེག་ཊི་ཝེ་ཊི་བྱས་དེ་ནས་ད་ལྟ་ཁོ་རང་ཨི་མེལ་ཁོ་རང་ནང་ལ་ད་ལྟ་ང་ཚོ་དྲ་ཐག་ཅིག་བཏང་དགོས་རེད། ཁོ་རང་ཚོ་དེ་དྲ་ཐག་དེ་ག་ལ་ནི་དེ་ག་ལ་གནས་ཚར་ཟིན་ན་དེ་ནས་ཁོ་རང་ཨ་ནི་ད་ཝེབ་སའིཊ་འདྲ་བོ་ཞིག་ཁ་ཕྱེ་འོང་ད། ད་ལྟ་ཝེབ་སའིཊ་དེ་ཁ་ཕྱེ་འོང་དུས་ཡང་ཁོ་རང་དེ་ད་ཁོ་རང་ད་ལྟ་བསྡད་མ་ཐུབ་དུས་དེ་ནས་ད་ལྟ་གུ་གུལ་དེ་ཚོ་ཡིན་ན་ཟུར་དེ་ལ་ཅིག་གནས། དེ་ལ་གནས་ནས་དེ་ནས་དེ་ལ་ཌེ་སི་ཊོབ་བིའུ་ལབ་ཡ་ཅིག་ཡོད་རེད། དེ་ག་ལ་གནས་བྱས་ན་ཨ་ནི་ཁོ་རང་གི་ད་འཆར་ངོས་དེ་ཚང་མ་ད་ལྟ་ཚུར་ཆགས་འོང་གི་རེད་ཁ་པར་ནང་ལ། དེ་ཚང་མ་ཚུར་ཆགས་ཚར་ཟིན་ན་དེ་ནས་ད་ཁོ་རང་གི་དེ་ནས་གང་དེ་ལ་སོ་སོ་གི་མིང་བྱས། དེ་ནས་ད་དེ་ལ་གདམ་ག་ཅིག་འདུག་ད་དེ་ཡེས་དང་ནོ་ལ་གདམ་ག་ཅིག་དེ་སོ་སོ་ག་རེ་ན་དེ་བདམས། དེ་ནས་འོག་དེ་ལ་ཨ་ནི་སོ་སོ་མིང་སླེབས་དེ་འདུག་དེ་ནས་འོག་དེ་ལ་ཨ་ནི་སོ་སོ་གི་གསང་བ་འདྲ་དེ་བླུགས། གསང་བ་འདྲ་དེ་ཨ་ནི་ག་རེ་ལབ་ར། ཨང་ཀི་ཡོད་རྒྱུ་ད་ག་ནང་བཞིན་ཡི་གེ་ཆེ་བ་ཡོད་རྒྱུ་དེ་འདྲ་གི་ཡང་ཁྱད་ཆོས་ཚང་དགོས་ཡ་དེ་འདྲ་ཅིག་ཚང་དགོས་ར། དེ་ཚང་བ་ལ་བྱས་དེ་ཕར་བླུགས། དེ་བླུགས་ཚར་དེ་ཁ་བྱང་བཟོས་བརྒྱབ་ཡིན་ན་ཨ་ནི་ད་ཁོ་རང་གི་དེ་ག་ལབ་ར། ད་འཛུམ་ལབ་ཡ་དེ་ཁ་ཕྱེ་འགྲོ་གི་རེད། དེ་བྱས་ཚར་ཟིན་ན་དེ་ནས་ད་ས་ཆ་དེ་ནས་མར་ཐོན་ནས་དེ་ནས་ཨ་ནི་འཛུམ་ཁོ་རང་དེ་ཡ་ཁ་ཕྱེ། དེ་ཁ་ཕྱེ་ཚར་ཟིན་ན་དེ་ནང་ལ་དེ་ནས་ད་ལོག་ཨིན་བྱེད་ས་ཞིག་འདུག་དེ་ག་ལ་འགྲོ། གང་དེ་ལ་ཨ་ནི་སོ་སོ་གི་ཨི་མེལ་ཨའི་ཌི་བླུགས། འོག་དེ་ལ་ཨ་ནི་ད་ལྟ་གསང་བ་འདྲ་བཟོས་ར་དེ་བླུགས་བྱས་ན་ཨ་ནི་ཁ་ཕྱེ་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ད་ཇི་ཨོ་འདྲ་བོ་ཞིག་བལྟས་པ་ཡིན་ན་ཇི་ཨོ་དེ་ལ་ད་ལྟ་ཁ་པར་འདྲ་བརྒྱུད་ནས་ང་ཚོ་གི་ཨ་ནི་མེ་སེ་ཇི་སླེབས་འོང་། ད་མེ་སེ་ཇི་སླེབས་འོང་དུས་མེ་སེ་ཇི་དེ་འདི་ནང་ལ་གསང་ཨང་གྲངས་བརྗོད་ར། ཨང་གྲངས་དེ་ཚོ་གི་དྲུག་ཡིན་ནི་གཅིག་འདུག་དེ་ནང་ལ་བཙུགས་བླུགས། ཨ་ནི་ནེག་སི་ཊི་བྱས་བརྒྱབ་ཡིན་ན་ད་ག་རང་ཁོ་ལ་ནི་ཇི་ཨོ་ཁོ་རང་གི་ཁ་བྱང་བཟོ་ཚར་འགྲོ་གི་རེད། ད་ཁ་བྱང་བཟོ་ཚར་གཉིས་ཀ་ཆ་ལ་ནང་ལོགས་ཡང་འཛུལ་བ་ཡིན་ན་ལས་ད་ག་རང་གཅིག་པ་གཅིག་རྐྱང་། ཁོ་རང་གི་ཁྱད་ཆོས་ཚང་མ་གཅིག་པ་གཅིག་རྐྱང་ད་ག་རང་ཤར་འོང་ད།